ད་དེ་རིང་འདི་ལ་ཡ་ང་ཚོ་གྲྭ་ཚང་གི་ད་ས་ཞིང་འདི་ལ་ཡ་ཨེ་ཀ་50་ཡོད། ད་དེ་ལ་ཨེ་ཀ་50་གི་ཐོག་ལ་ཡ་ད་མང་ཆེ་ཤིང་སྡོང་བཏབ་ཚར་རེད། ཤིང་སྡོང་འདྲ་མིན་སྣ་ཚོགས་ཡོད་རེད། ད་དེ་རིང་འདི་ལ་ཡ་ད་ལྟ་ཚ་ལུ་མ་རེད། ཨོ་རེན་ཇི། ཚ་ལུ་མ་རེད། ཚ་ལུ་མ་600། ད་700་ཟེར་ལ་ཡ་ང་ཚོ་ཚད་བརྒྱབ་ཡོད་དེ། ད་ལྟ་ཁོང་ཚོ་གི་འཁྱེར་ཡ་དེ་ལ་600་བཅུ་མེད་ལྔ་འཁྱེར་ཤག་ལྔ་དེ་ཁོ་ཕི་རི་ཡིན་ས། ཨ་ནི་600་དེ་འདུག་ཟེར་ཡ་དེ། སྡིག་སྦྱོང་དེ་ལ་ཡ་ཆ་ཚང་ལ་ཡ་སང་ཉིན་སྐུ་མདུན་གྱི་འཁྲུངས་སྐར་སྐབས་ལ་ཡ། གོང་ས་མཆོག་གི་འཁྲུངས་སྐར་སྐབས་ལ་ཡ་ང་ཚོ་ཚ་ལུ་མ་འདུག་ཟེར་ཡ་ཤིང་སྡོང་བཏབ་ཡ་ཡིན། དེ་ནས་ཕ་ནང་དེ་ལ་ཡ་ང་ཚོ་ཨ་བོ་ཁ་ཌོ་རེད་བ། ཨ་ནི་ཨ་བོ་ཁ་ཌོ་འདུག་ཟེར་ཡ། བ་ཊར་ཕུ་རུ་ཊི་འདི་བཏབ་ཡ་ཡིན། འདི་ཕལ་ཆེར་1000་ཙམ་ཡོད་རེད། འོ་1000་སང་ཉིན་གནངས་ཉིན་ཀ་སྐུ་མདུན་གྱི་འཁྲུངས་སྐར་སྐབས་ལ་ཡ་ཆ་ཚང་ཅིག་འདི་གཉིས་ཀ་འོ་འདུག་ཟེར་ཡ། ཆ་ཚང་ཅིག་འདུག་ཟེར་ཡ་འཁྲུངས་སྐར་སྐབས་ལ་ཡ་བཏབ་ཡ་ཡིན་ལའོ། ཨ་ནི་དེ་མ་ཟད་ད་དེ་ནས་ཁ་སང་ཉི་མ་ནས་ཡ་མང་པོ་ཞིག་བཏབ་ཚར་རེད། དེ་ལ་ཡ་དེ་ག་དེ་གང་ག་ཀོ་ཀོ་ནཊ་རེད། ད་ག་ནང་བཞིན་གྱི་ད་ཕ་ནས་ཕར་འདུག་ཟེར་ཡ་ཨམ་སྣ་ཚོགས་ཡོད་རེད། ད་ག་ནང་བཞིན་གྱི་ཨམ་པ་ཡོད་རེད། ག་བ་རེད་བ། ཨམ་པ་ཡོད་རེད། ད་ག་ནང་བཞིན་གྱི་ད་པ་པི་ཏ་བཏབ་ཡོད་རེད་བ། ཚ་ལུ་མ་བཏབ་ཡོད་རེད། ད་ག་ནང་བཞིན་གྱི་ཤིང་སྡོང་ཡང་སྤྱི་བཏང་གི་ཤིང་སྡོང་སིལ་ཝར་དང་། ད་ག་ནང་བཞིན་གྱི་ཕ་ཆུང་ཆུང་ལ་ཨམ་པ་དང་ཡང་ཤིང་ཏོག་འབྲས་བུ་ཟ་ཡ་སྣ་ཚོགས་འདུག་ཟེར་ཡ། ད་ཕལ་ཆེར་འདུག་ལྟ་ཡོང་དུས་མ་སྣ་ཁ་10་15་ཞིག་འདུག་ཤིང་སྡོང་འདུག་ཟེར་ཡ། ད་ཟ་ཡ་དང་དེ་འདྲས་རེད། ཨ་ནི་སྤྱི་བཏང་གཙོ་བོ་དེ་དེ་ང་ཚོ་མ་འོངས་པ་ལ་ཡ་ད་དངོས་གནས་དྲང་གནས་ཞིང་ཁ་དེ་ལ་ཡ་མཐུན་རྐྱེན་ཆ་ཚང་ཅིག་བསྐྲུན་བྱས། ཨ་ནི་ད་མ་འོངས་པའི་ང་རང་ཚོ་ད་དགོན་པའི་དགེ་འདུན་པ་རེད། ད་ག་ནང་བཞིན་དེའི་ཉེ་འཁོར་གྱི་ཡུལ་མི་རེད། ཚང་མ་ལོ་ལ་ཡ་ཤིང་སྡོང་དེ་ཡག་པོ་ཅིག་བདག་པོ་རྒྱབ་བྱས་མུ་མཐུད་ནས་ཡག་པོ་རེ་ཅིག་ཆགས་སོང་ན། ཨ་ནི་དེ་འདྲས་ཀྱི་རེ་བ་རེ་རྒྱབ་བྱས་ང་ཚོ་དེ་ཚང་མ་ལ་ཡ་མཆོད་ཡ་དང་དེ་འདྲས་ཀྱི་ཡོང་ཡ་ཆེད་དུ་ང་ཚོ་མ་འོངས་པ་ནས་ད་འདུག་ཟེར་ཡ་ཕུགས་རྒྱང་རིང་མོ་གི་ཨ་ནི་བསམ་བློ་ཡག་པོ་བཏང་བྱས་འདུག་ཟེར་ཡ། ད་ས་ཆ་དེ་འཕྲོ་བརླག་མ་འགྲོ་བ་བྱས་འཛིན་སྐྱོང་དེ་བྱེད་དགོས་ཡ་དེ་རྒྱུ་མཚན་དེ་འདྲས་ཅིག་ཐུག་སོང་ལགས།